ཞི་བདེ་ཕུན་སུམ་ཚོགས་པ་གནང་འདུག་ཁྱེད་རྣམ་པ་མ་ཎི་ཡག་པོ་བགྲངས། དེ་ནས་གོ་ལ་སེམས་བསྐྱེད་ཡག་པོ་བྱེད། ད་ཕ་མ་སེམས་ཅན་གཙོ་བོར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ད་མ་ཎི་བགྲང་གི་ཡོད། བཛྲ་གུ་རུ་བགྲང་གི་ཡོད། ཨ་མི་དེ་ཝ་བགྲང་གི་ཡོད་རྣམས། དེ་ནས་མ་ཎི་བགྲང་བའི་སྐབས་སུ་སེམས་གཞན་དུ་མ་ཡེངས་པ་གཙོ་བོར་བྱས་ནས། དེ་ནས་ཁོ་རང་ཕྱི་སྣོད་ཀྱི་འཇིག་རྟེན་བདེ་བ་ཅན་གྱི་ཞིང་ཁམས། ནང་བཅུད་ཀྱི་སེམས་ཅན་འཕགས་པ་སྤྱན་རས་གཟིགས་ཀྱི་སྐུ། སྒྲ་ཐམས་ཅད་གསུང་མཆོག་ཡི་གེ་དྲུག་མའི་སྒྲ། སེམས་ཀྱི་དྲན་རྟོག་ཐམས་ཅད་སྤྱན་རས་གཟིགས་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཡིན་སྙམ་པའི་དམིགས་པ་ལ་རྩེ་གཅིག་ཏུ་དྲིལ་ནས་མ་ཎི་བགྲང་། དེ་ནས་ཡང་བརྒྱ་རྩ་གཅིག་གཉིས་སྟོང་རྩ་དེ་བགྲངས་ཚར་བའི་རྗེས་ལ་དགེ་བ་འདི་ཡིས་ཟེར་ད་སྤྱན་རས་གཟིགས་དབང་འགྲུབ་གྱུར་ནས་འདི་བསྔོ་བ་གི་ཚིགས་བཅད་འདི་གསུངས་ནས། ད་ད་ལྟ་མ་ཎི་བགྲང་བའི་དགེ་བའི་རྩ་བ་འདི་མཚོན་པའི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཐམས་ཅད་ཚེ་འདིའི་ཕ་མས་གཙོས་པའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་རྒྱུ་རུ་འགྱུར་བར་ཤོག་སྙམ་པ་དང་། དེ་ལྟ་བུ་མ་ཐོབ་ཀྱི་བར་དུ་རང་གཞན་སེམས་ཅན་ཐམས་ཅད་ཚེ་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་སྐྱེ་བར་ཤོག་སྙམ་ནས་དེ་ནི་བསྔོ་བ་སྨོན་ལམ་ཡག་པོ་གནང་། དེ་དཔལ་ལྡན་བླ་མ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་མཁའ་མཉམ་གྱི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་གྱི་མིང་ཙམ་ཡང་མི་གྲགས་པར་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་པར་ཤོག་མཐར་ཐུག་རང་